ཡ་གྲོགས་པོ་ཆུང་ཆུང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་མིང་ལ་ག་རེ་ཟེར་རེད། ངག་དབང་མཁས་མཆོག་ངག་དབང་མཁས་མཆོག་ཨ་རོ། མིང་ཡག་པོ་ཞེ་དྲག་འདུག་ད་ལོ་ལོ་ག་ཚོད་ཡིན། ད་ལོ་ལོ་8་རེད། ལོ་8། སྒྲ་སྙན་སྦྱོང་ནས་ལོ་ག་ཚོད་ཡིན། ལོ་ཕྱེད་ཀ། ལོ་ཕྱེད་ཀ། ཨ་ནི་ང་ཚོ་གྲོགས་པོ་ཚོ་ལ་ཐུང་ཐུང་ཅིག་དཀྲོལ་ན་འགྲིག་གི་རེད་པས། འགྲིག་གི་རེད། ཡ་ག་རེ་སློང་གི་ཡིན། དེ་དྲིན་ཅན་ཕ་མའི་ལེགས་སོ། ལགས་སོ་ལགས་སོ། ཡ། ལགས་སོ་ཐུགས་རྗེ་ཆེ། ངོ་མ་ཚིག་སྙན་པོ་དྲང་མོ་རེད་ག། ད་ང་ཚོ་མེ་ཏོག་སེམས་ཅན་གཏོར་ནས་ཡོང་། དྲིན་ཆེན་ཕ་མ་ལ་འབུལ་དགོས་བསམ་འདུག་ཟེར་ར། ལགས་སོ། དེ་ནས་ཁྱེད་རང་གིས་ང་ཚོ་གནམ་འོག་གི་དྲིན་ཆེན་ཕ་མ་ཡོངས་ལ་སྨོན་འདུན་ཅིག་བཤད་ན། ལོ་གསར་པའི་ནང་ལོགས་ལ་ཡ། དྲིན་ཆེན་ཕ་མ་ཚོ། བྱ་བ་ལམ་འགྲོ། སྐུ་གཟུགས་གསལ་ཐང་ཡོང་བའི་སྨོན་འདུན་ཞུ། ཐུགས་རྗེ་ཆེ།